ཚོད་འགྲོ་འདོད་ཡོད། མ་མོ། ཁ་ཅིག་མ་ཤེས་པས། ཚེ་ལགས་ལ་སོ་ནོ་འདི་ད་ག་ལ་དང་ད་ད་ད་ལྟར་ཕོན་དེ་སུ་ཡ་ལེན་ག་ཤུ་ལ་ནི་ཡ། ཏུ་སེ་དྲ་སོ་ལེན་ག་ཤུ་ལ་ཚེ་དང་པོ་ཉེ་ལེན་ཚོ་ཆེ་ཨ་ལ། ད་འོ་འདི་འགྲོ་དེ། ད་ཏྲེན་ལས་ཏེ། དེ་འདྲ་ཅི་ཨ་པ་ཧོ་ཨ་པ། ཨ་པ། ནང་ལ་ཁ་ཅིག་འདུག་ནང་ལ། ནང་ལ་ཁ་ཅིག་འདུག་ཡ་ལངས་ད་ཡ་ལངས་ད་དམ་ངེ་ལངས་ད་ནང་ལ་ཁ་ཅིག་འདུག་ཨ་པ། ཨ་པ་ཅིག་ཨོ་ཅིག་ད་དེ་དེ། ཅོ་ཨ་པ་ཅིག་ད་དེ་ཟེར་ན། གོ་འགྲོ་ད་ནང་ཚོ། པག་པག་འགྲོ་རེད། པག་ཨ་ལེ། ཨ་པ་བུ་རེད་ཁྱོད་ཨ་མ་བུ་རེད། ཨ་མ་བུ་རེད། ཨ་ལེ་ཡ་ཡ། ཨ་ནི། ཨ་ཆུན་ཙི་གོ་ཨ་ད་སེ་གོ། ཨ་ད་སེ། ཨ་ཆུན་ཙི་མོ་ག་ཝེ་ཨ་ཆུན་ཙི། ཨོ། ཨ་ཆུན་ཙི། ཡེ་ཤི། ཡེ་ཤི། མོ། ཨ། ཡེ་ཤི། ཡེ་ཤི་སྙིང་རྗེ། ཡེ་ཤི་མོ་ག་ཝེ། ཨོ། ཡེ་ཤི་ལ་ག་ལེ། ཤི་ལ་ལ། ཨ། ཤི་ལ་ལ། ཡེ་ཤི་ཤོ་ལ་མིན་པས་ལང་། ཧྥོན་ཡེ་ཤི། ཨ། ཡེ་ཤི་ལ་ག་ལེ། ཨ་ཅེ། ཧྥོན་ཡེ་ཤི། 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 མ་ཇུང་མིང་ག་རེ། ཨ། ཁྱོད་ཨ་ཅག་མིང་ག་རེ་ཨ་ཅག་མིང་། མ་མི། ཨ་ཅག་མིང་ག་རེ་ཨ་ཅག་མིང་། རྟ་མགྲིན། ཨ། རྟ་མགྲིན། རྟ་མགྲིན། མ་ཇུང་མིང་རོ། འདི་ད་མ་ཇུང་མིང་རྟ་མགྲིན་རོ། མ་ཇུང་། ཨོ་མ་ཇུང་ག་རེ། རྟ་མགྲིན། རྟ་མགྲིན། ཨོ་ཨ་ཅག་མིང་ག་རེ། མིང་ཨ་ཅག་དེ་ལ་རེད་དེ་ད་ལེན་པ། ནོ་ནོ་གོ་པི་མ་རེད། Oui, j'ai pas, parce que quelqu'un qui a appelé moi pour prendre la poussette. Il vous a appelé de venir prendre la poussette. Oui. La poussette, vous l'avez oubliée ? Oui. Dans le bus ? Oui. Attends, elle arrive. ཨ་འདི་ལས་ཡོད་ཅ་ལག་ལེན་པ་ལས་ཡོད་ཅ་ལས་ཚར་མི་ས་དེ་དགུ་ལྡན་པ། ལས་ཚར་མི་སྐྱེ་དམན་འདི་ལེན་ག་འགྲོ་སོང་། འདི་ནི། ས་ཆ་དེར་ལེན་ག་ལས་ཅ་ལག་བརླག་ན་ཡོད། ངས་ག་ཚོད་ཡིན་ཅ་ལག་བརླག་འོ་ད་ཁོང་ཚོ་གི་ཨ་རེ་ཏི་པེ་དེ་ལ་ལའིན་དེ་ལ་འགྲོ་ཨ་ནི་ཨོབ་ཇེཀ་ག་ཅིག་ཡོད་ཁྲིད་འོ་དོ་ཅ་ལག་བརླག་རྒྱུ་དེ་ལ། བུས་ནང་ལ་ན་བུས་ནང་ལག་ས་ནི་ངས་ཚང་མ་ཁྲིད་པ། ཨ་ནི་ཁོང་ཚོ་རྒྱུ་ལ་འབྱོར་ལེ་ལས་རག་མ་སོང་ལབ་ཡོད། ཡང་འདི་ཚོ་ལ་མདང་དགོང་དགོང་དག་ཡིན་ཞེས་ཨི་མེལ་ལས་རག་གལ་སྲིད་རག་འདྲ་ཞིག་ན་ཕོན་བཏང་དགོས་ལབ་ཡོད། ཨ་ནི་དེ་རིང་ཏག་ཏག་ཕོན་ལས་རག་ལེན་ག་ཤོག་ལབ་ནི། ཨ་ནི་ད་ལྟ་ལེན་ག་ལས་ཡོད། རག་སོང་ལབ་ཡིན་པོ་ཟེར་ད་ད་ལས་མི་འདུག་སྒུག་བསྡད་ཡོད། སྐྱེ་དམན་དེ་ལེན་ག་འགྲོ་ས་པ་རེད། ལས་མི་འདུག་སྒུག་བསྡད། ངའི་འགྲམ་སྐྱེ་དམན་ཞིག་འདུག་ར། ངའི་འགྲམ་སྐྱེ་དམན་ཞིག་འདུག་མོ་བི་ལག་འདུག་མོ་བི་ལེན་ག་ལས་ལེན་ག་ཤོག་ལབ་ཡིན་ཟེར་ར། ང་ཚོ་སྒུག་བསྡད་ཡོད་ལས་ལ། མཐོང་གི་འདུག་ཁོང་ཞིག་མཐོང་མི་འདུག་ངའི་པུ་སེ་ཁྱེར་ནས་དེ་ཤི། མཐོང་འདུག་དེ་སྐྱེ་དམན་དེ་པུ་སེ་ཁྱེར་འདུག་ཉག་ཤི་དེ། ཁྱེར་ལས་དེ་ཤི། པུ་སེ། མོ་ཡུབ་ས་པའི། པུ་སེ་ཁྱེར་ལས་དེ་ཤི་ཉག་ཤི། ད་མོ་དེ་ལས་ཟེར། པུ་སེ་དེ་རག་སྟེ། ལེན་ག་ལས་ཡིན་པ་དེ་རག་ས་དེ་ལམ་སང་ཞོན་སྟེ་ད། མགྱོགས་དྲགས། དེ་པུ་སེ་དེ་རག་སོ་དེ་ལ་ཤི་དེ་ཨེ་ཌེ་སི། 39་Avenue Leline ལ་དེ་ཤི་ར་སེན་ཌེ་ནིས་ལ་བུས་དང་ཨེ་ཌེ་བརླག་ན་རོ། ཅ་ལག་ལེན་ག་དེ་ལ་སླེབས་དགོས་འདུག་ང་དེ་ལས་ཨོ་དེ་དེ་ད་དེ་དེ་ད་མ་ཕབ་ད་མ་ཕབ་ད་མ་ཡག་པོ་ཆུ་ཕབ་ད། ས་ཆ་དེ་ལ་ཁུག་ཀྱོག་རུ་རི་ཤི་བ། འདི་རི་ཤི། ད་ནང་འགྲོ་དུས། ནང་འགྲོ་དུས། དེ་འདྲ་ཞིག་ཚུར་ཤོག་མ། ནང་ལིག་རང་སྟོན་རོགས་གར་གར་ཉོས་མི་སྟོན་རོགས། ཡ་ཡ། ཁྱོད་ད་གིན་ག་ལ་ཡིན། ནོ། ཨ་མ་ག་ཡོད་ལ་ཡིན་པ། ཨ་མ། ཨ་མ་ག་ཡོད། ཨ་ཕ། དྲང་པོ་བཤད་སུ་ག་ཡོད། ཨ་ཕ། ད་གིན་ཨ་མ་ག་ཡོད་ག་ཞིག་ལ་ཡིན། ཡ། ཨ་ཕ་ག་ཡོད། ད་གིན་གོ་ཅན་ཆི་ཐ་དང་ཡང་གོ། ཨ་ཕ་ཨ་ཕ། ད་ཡང་མ་ལབ་པ། ཨ་ཕ། ད་གི་ལངས། ད་ནང་ལས་ཚ་སུ་ཨ་ནི་ངས་ད་གར་གར་ཉོས་མི་གཏོང་ར། ཁྱོད་ལ་ཇི་ལྟར་འདི་ཉོས་པ། ཇི་ལྟར་འདི་ཉོས་ཡིན། སྒོར་མོ་100་དང་ག་ཚོད་ཅིག་རེད་ཤི་ར། སྒོར་མོ་60་དེ་ཡིན་པ། ང་ཚོ་དེ་ཇོང་ཝི་ཡའི་ས་ཆ་ལ་བཞུགས། ངའི་ནང་སི་ཊེ་ཤན་ཡིན་ཟ། དེ་ལ་ག་དུས་30%ད་ཨོཕ་ཡོད་པར་ད་ག་དུས་ཡིན་ན་རེད། ཕྱོགས་གཅིག་ལ་ད་ཡང་པུ་ར་ལ་མར་ད། ག་དུས་ནས་ཡོད་པར་ཨ་ནི་ཇི་ལྟར་འདི་ཉོས་པ་དེ། ང་ར་འདི་ནང་འགྲོ་སྲིད་བ། འདི་ལ་འདི་སྤྲད་ཡིན། སྒོར་མོ་100་དང་ག་ཚོད་འགྱུར་དོ། ཨོ་ཕར་ཆ་ནས་སྒོར་མོ་འདི་34། 34་སྤྲད་དེ། ཨིན་ཇི་མོ་དེ། སྒོར་མོ་34་སྤྲད་པ། ཨ་ནི། འདི་བུ་ལ་ཉོས་པ་དེ། འདི་བུ་ལ་ཉོས་སྒོར་མོ་34་སྤྲད་འདི་ལ། སྒོར་མོ་34་། ཨ་ནི་གཅིག་འདི་ཉོས་པ། འདི་ལ་ག་ཚོད་སྤྲད་ལབ་པ། འདི་ལ་སྒོར་མོ་34་སྤྲད་ཡིན་བསམ་སོང་འདི་ལ། སྒོར་མོ་34་སྤྲད་ཡིན་པ་དེ། 34་སྤྲད། ཚང་མ་ཨོ་ཕར་ལ་ཉོས་ཡིན་པ་དེ་རིང་། ང་ཚོ་ཕའི་ཨོ་ཕར་ཡོད་པར་ག་དུས། འདི་ནི་བུ་ལ་ཉོས་ཡིན་པ། དེ། ཨིན་ཇི་མོ་ད། ན་ཡོད་དུས། སྒོར་མོ་ག་ཚོད་ཤི། 18་དང་པི་10་99་རེད་དོ། ངས་འདིར་འདི་སྤྲད། སྒོར་མོ་8། 8་སྤྲད་པ། གོས་ཐུང་འདི་ཉོས་པ། གོས་ཐུང་འདི། 34་སྟེ། ཐུང་དེ། 34་ད། ངས་འདི། གོས་ཐུང་འདི་ང་ནང་དུ་ས། གོས་ཐུང་འདི་ང་འདི་སྤྲད། སྒོར་མོ་19་སྤྲད། 19། ཨ་ནི། འདི་ངའི་ཁ་སང་སྤུན་ཀྱག་བུ་མོ་ཡོད་ཨ། རྔན་པ་ཉོས་ཤག་ཇེབ་ཀ་སྒྲོན་པ་འདི། ཅན་ཆི། འདི་འདྲ་ཞིག་འདི་ཉོས་པ། དཔེ་ཏིས་ཆེན་པོ་འདུག་ར། ཅན་ཆི་བ་འདྲ་སའི་ཛི་དེ། སེ་ན་རེད་དེ་ཡ། གཅིག་འདི་ཉོས་ཡིན་བུ་ལ། འདི་འདིར་དོ་དེ། 84་དང་པི་99་ཞིག་དེ། ཨོ། ནའིཊ། མཐུག་པོ་འདི་མཐུག་པ་ཞིག་འདུག་འདིར་ཞིག་འདི་ལ་ངས་སྒོར་མོ་13་སྤྲད་ཡིན་ཟེར་ཏེ། 13། 13་སྤྲད་པ། འོ་འདི་རང་ཉོ་ཆ་རྒྱག་ཡིན། ཨ་ནི་སྔོན་མ་ངས་འདི་ཆུ་ཚོད་འདི་ཉོས་པ་འདི། ཌི་ཀེ་ཐི་ལོན་ལ་ཉོས་པ། ཆུ་ཚོད་འདི་དཔེ་ཡག་པོ་རེད། ངའི་ཕྲུ་གུ་གསུམ་ཀ་ཆུ་ཚོད་བཅག་སོང་། གསུམ་ཀ་ཡིས་བཅག་སོང་། ད་ཆུ་ཚོད་ག་ཚོད་ཤག་ཆུ་ཚོད་ག་ཚོད་ཤག་ལབ་པ་རེད། ཁོང་ཚོ་མོ་བཱལ་ཡོད་མ་རེད། ཕྲུ་གུ་ལ་ཡོད་མ་རེད། ངའི་ཕྲུ་གུ་ལ་མོ་བཱལ་ཡོད་མ་རེད། ངའི་བུ་མོ་གཅིག་པུ་ཅིག་ཡོད་ར། ཨ་ནི་དགོང་དག་ཕྲུ་གུ་ཡོད་ཆུ་ཚོད་8་པ་ལ། ད་ཁོང་ཚང་མར་ཆུ་ཚོད་ག་ཚོད་ཤག་ལབ་སྐད་ཆ་དྲིས་དེ་ཉི་མ་རྟག་པར་ཡོད། ཨ་ནི་ཁོང་ཚོ་དེ་ཆུ་ཚོད་གཅིག་པ་གཅིག་རྐྱང་སྔོན་མ་ཉོས་ཚར། པུ་ར་འཕྲོ་བརླག་བཏང་། ད་སྒོ་ནས་ཉོས་པ་དེ། ད་དེ་རིང་ལི་ར་ཁ་ཅིག་ཏུ་བཏང་ར། སུད་སི་སྟོན་ཁ་ཆུ་ཁ་ཅིག་ཏུ་བཏང་། འདི་ཉོས་པ་ཉོས་ཡིན། ཁོ་གསུམ་ཀ་རེ་རེ་ཉོས་པ། ཨ་ནི་སྔོན་མ་ཡིན་ན་འདི་ཏིས་གོང་ཆེན་པོ་འདུག་ར། གོང་ཆེན་པོ་ལ་24་ཅིག་རེད། ད་ལྟ་སྒོར་མོ་15་ཤག་ཤི་དེ། དེ་གའི་ནང་ཨོཕ་ཤག་ཤི། ཨོཕ་ཡིན་ན་ཧ་ཤི་སྒོར་མོ་15་ཤི། སྔོན་མ་ཉོ་དུས་ང་སྒོར་མོ་འདི་སྤྲད་ཡིན་བསམ། 24་འགྲོ་སྤྲད་ཡིན་བསམ། ཞི་དུལ། ཞི་དུལ། དེ་ཤུ་ད། ད་ཞི་དུལ་ཁ་ལག་ཁར་ད་མི་ཟ། ཞི་དུལ། དེ་ཤུ་ད། Oh, merci, Ama. Je prends la bleue. Deux bleus. Merci, Ama. ཨ་མ་ལ་ག་རེ་བྱེད་དགོས། ད་ཁྱོད་འདི་ཁྱོད། ཡ་ཁྱོད་རང་འཇུ་ད་ཡ། འདི་ནི་ག་འདྲ་ཁྱོད། བུ་ལུ་བུ་ལུ་ན་འདི་ཁྱོད་ར། འདི་བུ་ལུ་རེད་ག་ལར། འདི་ལོགས་ཀར་ད་བེད་ཁོ་རང་། ལོགས་ཀར་ད། ཅིག་ཀེན་ཝ་སི་རེད་འདུག་ད། གྲོ་ཏོག་ཟ་གོ་དེ། ཞིམ་པོ་འདུག་འདི་ཞིམ་པོ་འདུག་ད་ཉོ་ཆ་རྒྱག་ས་ཡིན་འདི། ད་བཱས་སྒུག་བསྡད་ཨ། ད་ཞི་དུལ་སླེབས་ས། ཁ་བཏགས་འདི་སུ་བཞག་པས། ཞིམ་པོ་དཔེ། ད་ཡོད་རྒྱ་གར་ཅིག་པ། ད་དེ་དེ་མ་ཉོ་ས་རེད། ས་ལ་ཌ། བཙོང་། བཙོང་ལ། ཡ། ཡ་རྐྱང་རེད། ཁོ་རང་ ཚ་དེ། ཡ། ན་ནི་ཧྥུ། ད་པའི་དལ་ནལ་མོ་དེ་ལ་རྒྱུ་རུ་བ་དེ་མོ་བར་གྱི། ནམ་ཚུ། ལོ་མེ། ལག་པ་ང་ལོ། ཡ། པེ་པ་dégueulasse. པོ། ཡ། ནམ་ཚུ་ཡ། ནམ་ཚུ། ཨ་མ་མ་ག་ལ་པོ་ཏྲེ་སི་རི། ཁྱེད་རང་ཤ་རག་སྟོབས་རེད། གཞན་པ་ཁོང་ཚོ་ཕ་རེན་ཆི་ཕ་རའི་སི་ཟ་ཡི་འདུག་ལ་དེ་མཉམ་དུ། Non. ཡ། རྐང་པ་ནེམ། རྐང་པ་ནེམ། ཕབ་ཙ་ས་དེ། ད་དེ་ཁ་ཅིག་ད། ད་ཁོ་བཙུན་མོ་བཙུན་ཡོད་ཀྱི་སྦྱར་ཏེ་ད། གཞས་བཏང་། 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 གཞས་བསྟན་བཀྲ་ཤིས་གཞས་བཏང་དང་། ད་ཞིག་ད་མ་ལམ་ཁ་དང་ད་མ། མ་རིག་ད་མ་རྒྱབ་ལོགས་ད་རྒྱབ་ལོགས་ད་དེ་ཤིሽ། ད་བཏང་། ཨ་ནི། མ་མི་ཤ་ཇུ། ཨ་ནི། བཏང་ད། གཞས་གཞན་པ་བཏང་ད། གཞས་གཞན་པ། པི་ཇ་མ་བཏང་ད། གདོང་པ་སྟོན་ད་མ་མ། གདོང་པ་སྟོན་ད་མ་མ་ལ། གདོང་པ་སྟོན་ད། བྲ་བོ། ཨ་ནི་གཞན་པ། ད་ཚར་ར། ཤོད་ད་ཤོད། ལག་མ་བཞག་མ་སྡིག་པར་ཤོད། མགྱོགས་ཤོད། མེ་ཏོག་གཏོར་ཡ་མ་རེད་ད་མ་སྡིག་པར། ནོ་གཏོར་ཡ་མ་རེད། ནོ་ཀ་ཀ་མ་རེད་མ། ཁྱི་སྐྱག་པ་དང་འོ་རོ་འདི་ཀ་ཀ་ཡོད་ཟེར་མ་རེད། ཀ་མ་རེད། འདི་མེ་ཏོག་དེ་ཤོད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 ་མགྱོགས་ཤོད། ད་ཁྱོད་རྐང་པ་ལ་ཀ་ཀ་དགོས་ཟེར་རོ་ཕི། ཁྱོད་རྐང་པ་ལ་ཀ་ཀ་དགོས་ཞེས་དེ། ཁྱོད་རྐང་པ་ལ་ཀ་ཀ་དགོས་དེ། ད་ཁྱོད་རྐང་པ་ལ། རྐང་པ་དེ། ཀ་ཀ་དགོས་ཕི་ཚོར་ར་དེ། ད་བའི་ང་འགྲོ་ཡིན་བའི། ཨོ། ཨོ། ཕུ་དེ་ཚོར་ར་བའི། ད་མགྱོགས་ཤོག་མགྱོགས་ཤོག་སྡོད། ཕུ་ཡི་ཚོར་ར་དེ་ད། ངས་ལ་སོ་འདི་ག་མ་འགྲོ་ལ་སོ། ད་ཀ་ཀ་གུ་གུ་ལ་སོ་དེ་ད། ད་མི་འདུག་ད། ད་འགྲོ་ད་འགྲོ་ད་འགྲོ། A B C D E F G H I J K། པི་ཀ་བུ་ལག་མ་ད་འགྲིག་ད་འགྲིག་པི་ཀ་བུ་ནང་བཙུན་མོ་ཟེར། ནང་ལ་བཙུན་མོ་ཟེར། Johnny, Johnny, yes, Papa. Eating sugar, no, Papa. Telling lie, no, Papa. Open your mouth. ཧ། རེ་སེ་དེ་རེ་སེ་དེ་དེ་ངས་ཁ་ལས། ད་ལ། ཡ་ལ་ཡ་ལ། མ་ངུ་མ་ངུ་མ་ངུ། མ་ངུ་ཡ་ལ་ཡ་ལ། ཁྱེད་ཅི་མ་ཁྱེད་ཅི་མ་ཐུ་ཆི་ཐུ་ཆི། ཐུ་ཆི་ཐུ་ལབ། ད་འགྲོ། Johnny, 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 Johnny. ཡ་ཡ་ཨོ་ཁེ། Johnny, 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 Johnny. Eating sugar. Telling lie. Open your mouth. Bravo. དཔེ་ཡག་པོ། མཐོང་ས་དེ། ད་ཡ་འདི་མཐོང་། མཐོང་ས་དེ། མི་བརྡབ་ར་ལམ་སང་སྐྱག་ཡ་མ། ཨ་ནི་ལམ་སང་ལ་ངུར། ད་དེ། ལབ་ད་ལབ། ཨི་དི། ཧི་ཧི། ད་ལོ་སུ་གུ་ཁྲིམས་པ། ན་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 ན། ན་ན་དེ་དེ་དཔེ་སུ་དེ་ནམ་ཟེ་དེ་ནམ་ཟེ་དེ། ནམ་ཟེ། ཨ་མ་བེ་བི། ག་རེ། མ་མ་ཟ་དེ་ཟ་དེ། ནམ་ཟ་ད་ཁོ་རང་ཟ་དེ་དེ། ད་ཁྱོད་རང་ཟ་དེ་ནམ་ཟ་ག་འདྲ་ཡག་པོ་ཟ་དེ་ཤི་དེ་ཁྱོད་རང་ཟ་ཤི།